རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147 བོད་ཟླ་10པའི་ཚེས་9དང་ཕྱི་ལོ་2020ལོ་གི་སྤྱི་ཟླ་11གི་ཚེས་23གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་གླེང་སྟེགས་གལ་ཆེན་ཞིག་གི་སྟེང་ལ་བཀའ་སློབ་གནང་རྒྱུའི་མཛད་འཆར་འདུག། ཚེས་25གི་ཉིན་ཏེ་གཟའ་ལྷག་པའི་རྒྱ་གར་གྱི་སྔ་དྲོ་ཆུ་ཚོད་10པ་ནས་11བར་དུ་འཛམ་གླིང་དངོས་ཁམས་ཚན་རིག་གི་ལྟ་གྲུབ་སྨྲ་བའི་ཡབ་ཆེན་ལ་བརྩི་བཞིན་པ་ཨའིན་སི་ཐན་གྱི་གླེང་སྟེགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ནང་ཆོས་དང་ཚན་རིག་བྱམས་བརྩེ་བཅས་ཀྱི་སྐོར་ལ་བཀའ་སློབ་གནང་འཆར་དང་དྲི་བ་ལ་བཀའ་ལན་གནང་རྒྱུའི་མཛད་འཕྲིན་སྐྱོང་འཆར་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་དུ་ཕེབས་ཏེ་ཨ་རིའི་གཞུང་འབྲེལ་མི་སྣ་ཚོ་ལ་བོད་དོན་གྱི་སྐོར་བཀའ་མོལ་གནང་བ་དེའི་ཐད་ལ་རྒྱ་ནག་གཞུང་གཉེར་གསར་ཁང་ཞིག་གིས་སྐྱོན་བརྗོད་བྱས་འདུག། གཟའ་པ་སངས་ཏེ་ཚེས་20གི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ཨ་མི་རི་ཀའི་གཞུང་འབྲེལ་གྱི་ཐོག་ནས་ཕོ་བྲང་དཀར་པོ་གདན་འདྲེན་ཞུས་ཏེ། ཨ་རིའི་གཞུང་འབྲེལ་མི་སྣ་ཚོ་དང་མཇལ་འཕྲད་ཀྱི་ཐོག་ནས་བོད་དོན་ཞུ་སྐུལ་གནང་ཡོད་པའི་སྐོར་ལ་གསར་འགྱུར་བརྒྱུད་ལམ་ཁག་ལ་ངོ་སྤྲོད་གནང་རྗེས། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་གནས་ཚུལ་ཞིག་ལ་བརྩིས་ཏེ་དོ་སྣང་ཆེན་པོ་བྱེད་བཞིན་པའི་སྐབས། ཁ་སང་སྟེ་གཟའ་ཉི་མའི་ཉིན་ལ་རྒྱ་ནག་གི་གོ་ལའི་དུས་བབ་བམ་Global Times ཡིས་བོད་མི་ཁ་བྲལ་བའི་འགོ་ཁྲིད་དམིགས་ཡུལ་སྣ་མང་བཅངས་ནས་ཨ་རི་ལ་གཟིགས་སྐོར་དུ་ཕྱིན་པ་ནི་ཁྲི་རམ་འཛིན་སྐྱོང་སྲིད་གཞུང་གིས་གཞུང་འཛིན་མཇུག་རྫོགས་པའི་དུས་འདིར་རྒྱ་ནག་ལ་ཁ་གཏད་གཅོག་པའི་བྱ་སྤྱོད་ཅིག་ཡིན་པ་དང་། ཡང་རྒྱལ་སྤྱིའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ནས་འབོད་བཞིན་པ་དེ་ནི་བོད་རང་བཙན་རྩོད་ལེན་བྱེད་མཁན་གྱི་ཁ་བྲལ་རིང་ལུགས་ཀྱི་ཆབ་སྲིད་ཚོགས་པ་ཞིག་ཡིན་པ་སོགས་བྲིས་འདུག། གོ་ལའི་དུས་བབ་ཟེར་བའི་གསར་ཁང་འདི་ནི་རྒྱ་ནག་གི་མི་རིགས་རིང་ལུགས་གཙུག་ཏུ་འཛིན་ཞིང་རྒྱ་ནག་གཞུང་གི་ལྟ་བ་རྒྱལ་སྤྱིའི་སྒང་བསྒྲགས་མཁན་གྱི་གཞུང་གཉེར་གསར་ཁང་ཞིག་ཡིན་པ་རེད། རྒྱུན་དུ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་ཀྱི་གཏམ་སྤྱོད་སྤེལ་མཁན་རྒྱ་ནག་གཞུང་གཉེར་གསར་ཁང་ཞིག་ཡིན་པ་རེད། ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཇོ་བྷེ་ཌེན་གྱིས་སྲིད་གཞུང་རྩིས་ལེན་ལ་གྲ་སྒྲིག་བྱེད་བཞིན་པའི་སྐབས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་སུས་བསྐོ་འཇོག་བྱ་མིན་གྱི་ཐད་ནས་གནས་ཚུལ་ཐོན་གྱི་འདུག། གཟའ་མིག་དམར་གྱི་ཉིན་ནས་ཇོ་བྷེ་ཌེན་གྱིས་ཁོང་གི་གཞུང་འཛིན་བློན་ཆེན་ཁག་བསྐོ་འཇོག་གི་མཚན་འདོན་གནང་འཆར་ཡོད་པའི་ཁྲོད་ལས་གནས་གལ་ཆེ་ཤོས་ལ་བརྩི་བཞིན་པའི་ཕྱི་སྲིད་དྲུང་ཆེ་དེ་ཨན་ཐོ་ནི་བྷི་ལིན་ཁེན་བསྐོ་འཇོག་གནང་འཆར་ཡོད་པ་རེད་ལ། ཨན་ཐོ་ནི་བྷི་ལིན་ཁེན་ནི་སྲིད་འཛིན་ཨོ་བྷ་མའི་གཞུང་འཛིན་གྱི་སྐབས་སུ་ཕྱི་སྲིད་དྲུང་ཆེ་གཞོན་པ་དང་རྒྱལ་སྲུང་སློབ་སྟོན་པ་གཞོན་པའི་ཐུགས་འགན་བཞེས་མྱོང་བའི་ཇོ་བྷེ་ཌེན་དང་ཐུགས་འབྲེལ་ཟབ་པའི་ཕྱི་འབྲེལ་སྲིད་ཇུས་ཀྱི་ཐོག་ལ་མཁས་པ་ཞིག་ཡིན་པ་རེད། ཁོང་ནི་ཨ་རི་དང་མཐུན་གྲོགས་རྒྱལ་ཁབ་ཚོའི་བར་ལ་འབྲེལ་བ་ཇེ་ཟབ་ཏུ་བཏང་ནས་མཐུན་གྲོགས་རྒྱལ་ཁབ་ཁག་མཉམ་འབྲེལ་གྱི་ཐོག་རྒྱ་ནག་ལ་ཁ་གཏད་གཅོག་དགོས་པར་གསུང་མཁན་ཞིག་ཡིན་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཁྲི་རམ་གྱིས་ད་ལྟ་ད་དུང་འོས་བསྡུའི་ཁྲོད་ཕམ་ཁ་བྱུང་ཡོད་པ་ལ་ངོས་ལེན་བྱེད་བཞིན་མེད་པ་དང་མུ་མཐུད་ནས་འོས་ཤོག་གྲངས་བཤེར་ལ་དྲང་བདེན་བྱུང་མེད་པ་གི་ཁྲིམས་དོན་ཐོག་དཔྱད་གླེང་བྱེད་བཞིན་པ་རེད། དབྱིན་ཡུལ་དུ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ལེགས་འགྲུབ་བྱུང་ཡོད་པ་དང་། ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ལ་རེ་ལྟོས་ཆེན་པོ་བྱེད་བཞིན་འདུག། དེ་རིང་གཟའ་ཟླ་བའི་ཉིན་ལ་ཨེ་སི་ཊི་ར་ཛེ་ནི་ཁ་སྨན་སྦྱོར་ཚོང་ལས་ཁང་གིས་གནས་ཚུལ་སྤེལ་ཏེ། དབྱིན་ཇིའི་ཨོག་སི་ཧྥོར་ཌི་སློབ་གྲྭ་ཆེན་མོས་གསར་བཟོ་བྱས་པའི་ཏོག་དབྱིབས་ནད་ཡམས་ཀྱི་སྨན་ཁབ་ནུས་པ་70%ལས་མང་བ་ཅན་ཞིག་བཟོ་སྐྲུན་ལེགས་འགྲུབ་བྱུང་ཡོད་པ་གསལ་བསྒྲགས་སྤེལ་ཡོད་ལ། ཉམས་ཞིབ་པ་ཚོས་སྨན་ཁབ་འདིར་ནུས་པ་90%ལྡན་པ་ཡང་བཤད་ཀྱི་འདུག། གང་ལྟར་ཡང་སྨན་ཁབ་འདི་འཁྱག་སྒམ་ཧ་ཅང་གྲང་མོའི་ནང་དུ་སྐྱེལ་འདྲེན་བྱེད་མི་དགོས་པར་འཛམ་གླིང་གི་ས་གནས་ཀུན་ལ་སྐྱེལ་འདྲེན་བྱ་རྒྱུ་སྟབས་བདེ་བོ་ཡོད་པའི་འགོག་སྨན་ཅིག་ཡིན་པ་རེད། ད་ནི་ཨ་མི་རི་ཀའི་ཧྥེ་ཛར་དང་མོ་ཌར་ན་བཅས་ཀྱིས་བཟོས་པའི་སྔོན་འགོག་སྨན་ཁབ་ལེགས་འགྲུབ་བྱུང་ཡོད་པ་བཅས་ཏོག་དབྱིབས་ནད་ཡམས་འགོག་པ་ལ་འཛམ་གླིང་མི་མང་གིས་རེ་ལྟོས་ཆེན་པོ་བྱེད་བཞིན་པ་རེད། དེའི་བར་ན་ཨུ་རུ་སུ་དང་རྒྱ་ནག་གཉིས་ཀྱིས་འགོག་ཁབ་བཟོས་ཡོད་ཚུལ་བཤད་དེ། རྒྱ་ནག་གིས་མི་གྲངས་ས་ཡ་གཅིག་ལྷག་ལ་འགོག་ཁབ་བརྒྱབ་ཟིན་ཡོད་ཅེས་བསྒྲགས་མོད། འོན་ཀྱང་རྒྱ་ནག་གི་འགོག་ཁབ་དེ་ཚོ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྦར་ཟིལ་གྱི་ནང་དུ་ནད་པ་ཚོ་ལ་ཚོད་ལྟ་བྱེད་པའི་སྐབས་སུ་མི་ཁག་ཅིག་ལ་འཆི་སྐྱོན་བྱུང་སྟེ་ཚོད་ལྟ་དེ་མཚམས་འཇོག་བྱས་ཡོད་པ་རེད། ཨུ་རུ་སུ་ཡིས་བཟོས་པའི་འགོག་ཁབ་དེ་རྒྱ་གར་ལ་མཁོ་སྤྲོད་བྱས་ནས་ནད་པ་ཚོར་ཚོད་ལྟ་བྱ་རྒྱུའི་གྲོས་གཞི་བཏོན་ན་ཡང་། རྒྱ་གར་གཞུང་གིས་རང་གི་མི་མང་ནད་པ་ཚོ་ལ་ཨུ་རུ་སུའི་འགོག་ཁབ་བརྒྱབ་ནས་ཚོད་ལྟ་བྱ་རྒྱུ་དེར་མོས་མཐུན་བྱས་མེད་པ་རེད། བོད་ནི་རྒྱ་ནག་གིས་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་ཡིན་པ་དང་། རྒྱ་གར་གྱིས་བོད་དང་ས་མཚམས་མཉམ་སྤྱོད་བྱེད་བཞིན་ཡོད་ཞེས་རྒྱ་གར་གཞུང་འབྲེལ་མི་སྣས་བརྗོད་འདུག། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་རྒྱ་ནག་གཞུང་གིས་འབྲུག་གི་མངའ་ཁོངས་ཀྱི་ས་མཚམས་ཁུལ་དུ་པན་ད་གྲོང་གསེབ་ཅེས་པའི་གཞིས་སྡོད་བྱེད་སའི་གྲོང་རྡལ་དང་གཞུང་ལམ་འཛུགས་སྐྲུན་བྱས་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་ལ་དྭགས་དང་འབྲས་ལྗོངས་ས་ཁུལ་དུ་ཁྱོན་བསྡོམས་བརྡ་གཏོང་འཕྲུལ་ཆས་བཞི་བཙུགས་ཡོད་པ་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་ཐོན་བཞིན་པའི་སྐབས་འདིར། The Hindu ཞེས་པའི་གསར་ཁང་གིས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་པདྨ་མཁའ་འགྲོ་ལགས་ལ་བཅར་འདྲི་ཞུ་བའི་སྐབས་སུ་ཁོང་གིས། རྒྱ་གར་གྱིས་བོད་དང་ས་མཚམས་མཉམ་སྤྱོད་བྱེད་བཞིན་པ་ལས་རྒྱ་ནག་མ་ཡིན་ཞིང་། ལོ་རྒྱུས་ནི་བསུབ་ཐབས་མེད་པ་དང་། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་ཡིན་པ་འཛམ་གླིང་མི་མང་གིས་ཤེས་ཀྱི་རེད་ཅེས་བརྗོད་འདུག། གཞོན་ནུ་ལྷན་ཚོགས་ཀྱིས་བོད་དང་རྒྱ་གར་གྱི་ས་མཚམས་ས་ཁུལ་དུ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པ་དེ་མཇུག་བསྒྲིལ་ཡོད་པ་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གིས་རྒྱ་གར་དང་བོད་ཀྱི་ས་མཚམས་དེ་ཁུ་ནུ་རི་བོའི་བར་དུ་འཕྲུལ་རྟ་ཞོན་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བའི་ཉི་མ་ལྔ་གི་རིང་གི་ལས་འགུལ་ལེགས་འགྲུབ་ཀྱིས། དེ་རིང་ཚེས་23ཉིན་ལ་རྒྱ་གར་གྱི་གྲོས་ཚོགས་འཐུས་མི་སོགས་ཕེབས་ཏེ་གཏམ་བཤད་གནང་བ་བཅས་མཇུག་བསྡོམས་ཞུས་འདུག། ཉི་ཧོང་གི་བོད་ཀྱི་སྐུ་ཚབ་དོན་གཅོད་གསར་པས་བོད་ནང་གི་བོད་མི་ཚོའི་དཀའ་ངལ་སེམས་ལ་བཅངས་པའི་ཐོག་ནས་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་གནང་དགོས་པའི་འབོད་སྐུལ་ཞུས་འདུག། ཉི་ཧོང་དུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་གསར་པ་ཨ་ཅཱ་ར་ཚེ་དབང་རྒྱལ་པོ་ལགས་ཕེབས་བསུ་གནང་བའི་ཐོག་དོན་གཅོད་གསར་པ་ཁོང་གིས་རྒྱ་ནག་གཞུང་གི་དྲག་གནོན་གྱི་འོག་ནས་དཀའ་སྡུག་མྱོང་བཞིན་པའི་བོད་རིགས་སྤུན་ཟླ་ཚོའི་མངོན་འདོད་སྒྲུབ་དགོས་པ་ཡིད་ལ་བཅངས་ནས། ཉི་ཧོང་ན་ས་གནས་ཁག་སོ་སོ་ལ་གནས་པའི་བོད་རིགས་སྤུན་ཟླ་ཚོ་རྡོག་རྩ་གཅིག་སྒྲིལ་གནང་དགོས་པ་དང་། ཉི་ཧོང་དུ་ཡོད་པའི་བོད་མི་ཚོ་གཞིས་བྱེས་བོད་མིའི་སྐུ་ཚབ་མཚོན་གྱི་ཡོད་སྟབས། མི་རེ་ངོ་རེའི་ཕྲག་ཏུ་འགན་ཆེན་པོ་ཡོད་པ་སོགས་ཀྱི་སྐོར་ནས་བཀའ་སློབ་གནང་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།